ཚང་མ་ལ་ཞོགས་པ་བདེ་ལེགས། ད་ལྟ་ཆུ་ཚོད་7་པ་རེད་ཤག་ཨ་ནི་གཟའ་ཕུར་བུ་རེད། ད་རིང་ངེད་ཀྱི་བུ་མོ་ལ་ཨ་ནི་སློབ་གྲྭ་གི་འགྲོ་ཡ་གི་ཁ་ལག་བཟོས་བསྡད་ཡོད། ཨ་ནི་ཁ་ལག་དེ་པན་ཀེག་དང་འོ་མ་ཅིག་བཟོས་བསྡད་ཡོད། ཞོགས་ཀས་ཡར་ལངས་བྱས་ཆུ་དྲོད་འཇམ་ཅིག་བཏུང་གི་ཡོད། གྲོད་ཁོག་སྟོང་པ་གི་ནང་ལ། ཨ་ནི་ངའི་བུ་མོ་ལ་ཡང་ཆུ་ཅིག་སྤྲད་ཀྱི་ཡོད། མོ་རང་གིས་ཉི་མ་རྟག་པར་ཆུ་དེ་བཏུང་གི་རེད། མོ་རང་སྙིང་རྗེ་ཉི་མ་རྟག་པར་ཆུ་ཚོད་7་པ་ལ་ཡར་ལངས་བྱས་ཨ་ནི་སློབ་གྲྭ་འགྲོ་གི་རེད། ཨ་ནི་ང་ཞོགས་ཀས་སྐད་ཆ་མང་པོ་བཤད་ཡས་མི་འདུག་ངས་འདི་ཝོའི་སི་ཀ་བར་བྱས་བཞག་ཡོད། གཞན་དག་ཁོང་ཚོ་ཚང་མ་གཉིད་ཁུག་བསྡད་ཤག་ཁོང་ཚོ་གཉིད་སད་ན་ཡང་ཁོང་ཚོ་ལ་ཡང་གཉིད་ཡག་པོ་ཁུག་ཡ་རག་མི་འདུག་ཨ་ནི་བུ་མོ་ང་ལ་ཉི་མ་རྟག་པར་ཞིག་ང་ལ་ཨ་ནི་སྤོ་སྤོ་བྱེད་ཀྱི་རེད་ངའི་བུ་མོ་ཡིས། ཨ་ནི་ངས་ངའི་བུ་མོ་ལ་ཞོགས་ཀས་ཀྱི་བག་ལེབ་ཅིག་བཟོས་བྱས། ཨ་ནི་བག་ལེབ་དེ་ཞིམ་མདོག་ཁ་པོ་ཞེ་པོ་ཆགས་ཤག་ཨ་ནི་བག་ལེབ་དེ་ཨ་ལོ་ཅིག་བརྒྱབ། ཨ་ནི་བག་ལེབ་དེ་དཔེ་ཡག་པོ་ཆགས་ཤག་ཨ་ནི་མོ་རང་གི་སློབ་གྲྭ་གི་འགྲོ་ཡ་གི་དུག་ལོག་དེ་གོན་ཚར་ཤག་མོ་རང་རྐུབ་དེ་ཕར་ཅིག་གཡུག་བསྡད་ཤག་དེ་ནས་མོ་རང་གི་བ་ལན་དེ་ཅིག་གོན། ཨ་ནི་གདོང་པ་ལ་ཞག་རྩི་ཅིག་བྱུགས། ཨ་ནི་ཞོགས་ཀས་ཁ་ལག་དེ་གྲ་སྒྲིག་བྱས་ཚར་བ་རེད། བག་ལེབ་དང་ཤིང་ཏོག་དང་བ་དམ་དང་འོ་མ་རེད། ཨ་ནི་མོ་རང་ཞིམ་ཐག་ཆོད་ནས་ཞིམ་པོ་བྱས་ནས་ཟ་ནས་བསྡད་ཤག་ཨ་ནི་ཚང་མ་ལ་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨོ་ཞོགས་ཀས་སྒེའུ་ཁུང་ཅིག་ཕྱེ་འདུག་ཟིན་ཡ། ཨོ་ད་ང་ཁོ་སློབ་གྲྭ་ལ་སྐྱེལ་ག་འགྲོ་དེ་ཡ་ཞོགས་ཀས་ཡ། བྱུག་རྩི་ཅིག་བྱུག་ར། སྣུམ་མེད་བྱུག་དེ་སྣུམ་མེད་བྱུག་ཡ། དེ་སྤུ་གུ་བྱུག་ཡ་མ་རེད་ལོ། ཞོགས་ཀས་ནང་ལ་སྐད་ཆ་ཞེ་དྲག་བཤད་ཡ་མི་འདུག་ད་ཁོ་ཚོ་ཉལ་བསྡད་ར་འདི་གཉིད་སད་ས་རེད་བསམ་སོང་། ཞོགས་ཀས་ཆུ་ཚོད་ 8་དང་སྐར་མ་20་རེད་ཤག་ནི་ང་ཁོ་སློབ་གྲྭ་ལ་ཕར་སྐྱེལ་ག་འགྲོ་བསྡད་ཡོད། ར་ཨ་ཅག་སློབ་གྲྭ་འགྲོ་ཡ་རེད། ཚང་མ་ལ་ཞོགས་པ་བདེ་ལེགས་ལ། ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་ཀས་ཆུ་ཚོད་8་དང་སྐར་མ་20་གི་གནམ་གཤིས་དེ་འདྲ་རེད་ཤག་དེ་ཏིས། ཨོ་ཁོ་སློབ་གྲྭ་དེ་ཆུ་ཚོད་8་དང་ཕྱེད་ཀ་ལ་འགོ་བཙུགས་པ་དང་ནི་ལམ་ཁ་ལ་སྐར་མ་10་འགོར་རེད་ཡ། ད་ལྟ་8་དང་སྐར་མ་20་རེད། ད་ནི་ང་གཉིས་8་དང་ཕྱེད་ཀ་ཏག་ཏག་སླེབས་རེད། ཨ་ནི་ཞོགས་ཀས་ཡར་ལངས་ཁ་ལག་བཟོས། ཚང་མ་བྱས་ཚར་ཡིན་པ་འོང་དེ། ད་ཁོ་ཞོགས་ཀས་ཁྲིད་འགྲོ་ཡ་གཅིག་པ་རེད་སློབ་གྲྭ་ལ། ངས་ཀོ་ཧྥི་ཅིག་བཏུང་། དེ་ལ་ཀོ་ཧྥི་ཁ་རག་བྱོས་དེ་ཅིག་བཏུང་ནས་ཨ་ནི་ཕར་སྐྱེལ་ག་འགྲོ་ཡིན། མ་བདེ་ཨ། ཀོ་ཧྥི་ཅིག་བཏུང་ཨ་ནི་ཕར་འགྲོ་ཡིན། ད་ཞོགས་ཀས་ལམ་ཁ་ལ་སྤུ་གུ་རྐྱང་རྐྱང་རེད། ད་ནི་ཞོགས་ཀས་སྔ་བོ་ང་དེ་བོད་གྲོགས་དཔེ་དེ་ར་འཇོག་ཚོགས་ཞུགས་དུ་མི་སུ་གང་ཅིག་དེ་འདྲ་དཔེ་ཉེ་མི་འདུག་ར། སྤུ་གུ་དེ་ཚོ་སྙིང་རྗེ་བྲེལ་ལ་རེད་ཤག་ཕ་མ་ཡི་ཕར་སྐྱེལ་ཚུར་སྐྱེལ་བྱས་ནས། ཨོ་ད་བུ་མོ་ཆེ་ཡ་དེ་ཕར་སློབ་གྲྭ་ལ་སྐྱེལ་ནས་ཚུར་ནང་ལ་སླེབས་ཡིན་པ། ད་ཞོགས་ཀས་བུ་མོ་ཆེ་ཡ་དེ་མ་སྐྱེལ་སྔོན་ལ་ངས་ཁ་ལག་ཚང་མ་བཟོས་ཚར་ཏེ། ཇ་བསྐོལ་བག་ལེབ་བཟོས་ཚང་མ་བྱས་ཚར་ཏེ་ང་ཚོ་ཟ་ཡ་ཡོད། ཨ་ནི་ཁོ་ཚོ་ཞོགས་ཀས་ཡར་ལངས་ཚར་ཤག་ད་ལྟ་ཆུ་ཚོད་9་པ་ཟིན་རྒྱུ་རེད་ཤག་ར། ཆུ་ཚོད་9་པ་ཟིན་རྒྱུ་རེད་ད། 9་པ་ཟིན་རྒྱུ་རེད། 9་པ་ཟིན་རྒྱུ་རེད། ཁོ་ཚོ། ང་གཉིས། ཁོ་ཚོ་ཡར་ལངས་ཚར། ད་ཁོ་གི་སྤུ་གུ་ཆུང་བ་དེ་ཕར་སྐྱེལ་ལ་སྐྱེལ་བ་འགྲོ་ར། བུ་སུ་གང་ལ། ཁྱོད་སྐྲ་ཅིག་བསྟན་དང་། ཁོ་སྐྲ་ངའི་བར་ད་དང་གོ། སྐྲ་ཡག་པོ་བར་དེ་ཚང་མ་ཀ་མེན་ཅིག་བྲིས་རོགས་བྱས་ཏེ། ཚུར་ཅིག་ལྟ་ད་ཡ། ཨ་ནི་དེ་ཡོན་ཆབ་ཕུལ་ཚང་མ་བྱས་ཚར་ད་ད། ཡོན་ཆབ་ཕུལ་ཉེས་ཆད་བཟོས་ལས་ཀ་ཚང་མ་ཚར་ད། སྤུ་གུ་ཆུང་བ་དེ་ལ་གདོང་པ་འཁྲུ་ཨ་མ་སྤྲད་གཅིག་པོར་དེ། དེ། ཉེས་ཆད་བཟོས་ཚང་མ་ཚར་ད། ད་ཞོགས་ཀས་ཆུ་ཚོད་7་པ་ལ་ཡར་ལངས་ནས་ཆུ་ཚོད་9་པ་ཟིན་པ་སྐར་མ་10་བཟོས་ས་ར། འོ་ད་འདི་པར་དེ་ལས་ཀ་ཚང་མ་ཚར་ད། དེ་ལས་ཀ་ག་འདྲ་ཡག་པོ་ཚར་ཤག་ལས་ཀ་ཡག་པོ་ཚར་དེ། ཡག་པོ་ཚར་དེ། མཚམས་མཚམས་ཚར་གི་རེད་ད། མཚམས་མཚམས་ཚར་གི་མ་རེད་ལས་ཀ་ཡ། འོ་དེ་གས་ནི་མང་ཆེ་ད་ཚར་གི་རེད་ནི། མཚམས་མཚམས་འགྲོ་ད་ཉེས་ཆད་གཅིག་པོ་བཟོ་ཡ་རག་གི་མ་རེད་ད། གཞན་དག་ལས་ཀ་དེ་ཚོ་མང་ཆེ་ཚར་འགྲོ་གི་རེད་ཡ། འོ་དེ་འདྲ་རེད། ད་རིང་གི་བརྙན་ཐུང་འདི་དེ་ནི་མ་ག་ལེ་ག་ལེ་གཏོང་གི་གཏོང་གི་བྱེད་དགོས། ཁྱོད་གཉིས་ཉི་མ་ཆགས་དེ། ཁྱོད་པི་རིན་སེ་སི་ཕྲུ་གུ་ཆགས་ཤག་ལ། ད་དེ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། དེ་ཤ་དེ་ཤ་དེ་ཤ་ད་དེ་ཤ། ཚང་མ་བཀྲ་ཤིས་བདེ་ལེགས་ལ། དེ་ཤ་དང་པོ་འདི་ལ་དེ་ཆ་ལ་དེ་ལ། བཀྲ་ཤིས་བདེ་ལེགས་ཚང་མ། ཚང་མ་བདེ་བོ་ཡིན་པས་ལ། ཚང་མ་བདེ་བོ་ཡིན་པས། ཨོ་པོ་ཞིག་འདི་ཞིག་འདི་ཞིག་ཨ་མ་ང་སྐྲ་ཕ་སྐྲ་བསྡམ་ཡ་མེད་ད། དེ་རིང་འདུག་སེ་འདྲེན་ཡིན་ལ་སྣུམ་དེ་ཕྱིན། སྐྲ་འབལ་མིན་ད། ཡང་འདུག་སེ་འདྲེན། ཡ་ཡ་དེ་རིང་འདུག་སེ་བྱེད་རྒྱུ་ལོ། སྣུམ་བྱུག་ཚར་ད་ཡི་དང་སྣུམ་བྱུག་ཚར། སྣུམ་བྱུག་ཚར་རེད། སོ་དང་པོ་དེ་བཀྲུ་ད་བཀྲུ་ན་མི་ལེར་ཆ་ཟེར། ད་ཁོ་སྤུ་གུ་ཆུང་བ་དེ་ཕ་སྐྱེལ་ག་འགྲོ་ར་བྱས་ཙང་ཁ་ལག་མགྱོགས་མགྱོགས་ཟ་ནི་མ་འགྲོ་ནི་མི་ཁོ་ལེར་ཆགས་ས་རེད་ལས་ཆུ་ཚོད་9་པ་ཟིན་པ་སྐར་མ་10་ཟིན་ཞོལ་ས་མ་ར། འོ་དེ། ཨོ་ད། བ་ལེ་ག་ལ་ཅིག་ཇུས་དེ་བ་ར། ད་ད་རེས་ཇུས་ཡ་ཉོབ་སྟེ་རྟག་པར་ཅིག་ཇུས་དེ་ར་ནི། ཟ་ཉི་གྲོང་མི་འདུག་ར། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ཅོ་ཀ་འདི་ང་གཉིས་གཉིས་ཀས། ཚང་མ་ལ་སྤྲོ་སྐྱིད་བདེ་ལེགས་ཀྱི་ལབ་ལབ་པ། ཌེ་ལི་བི་ལོག་ར། ཌེ་ལི་བི་ལོག་རེད། ཌེ་ལི་བི་ལོག་ལ་ཉི་མ་རྟག་པར་བཟོ་ར་ད། རང་ནི། ན་ངས་ད་རེས་ཌེ་ལི་བི་ལོག་ལ་དེ་རེད་ད་རང་ཡང་། ཉི་མ་རྟག་པར་ད་གང་ཞིག་དེ་ད་སོ་སོ་དུས་ཚོད་རག་པ་ད་ག་དུས་ན་ཨ་ནི་ཌེ་ལི་བི་ལོག་དེ་བཟོས་ཡིན་ར། ཌེ་ལི་བི་ལོག་ལ། ཁྱོད་ཚོ་གང་མང་མང་རྒྱབ་སྐྱོར་བྱེད་ལྟ་རོགས་བྱེད། ཨ་ནི་དེ་ཞོགས་ཇ་ཟ་ཨ་ནི་ང་ཚོ། ཕ་ཉུང་ཁར་དེ་ལ་འདྲེན་ཟ་འདྲ་ཡིན། ཨ་དགོང་དག་ཕལ་ཆེར་དེ་ཚོ་ལོག་ལས་དོ་གོ་ར། ལྟ་ག་ཨ། དགོང་དག་རང་ཟ། དགོང་དག་ལ། ག་ས་རང་ལ་འབྲེལ་ཚེ། པོ་ཅུ་གེ་ཟ་རོ། པོ་ཅུ་གེ། ཁོ་ཁྲིད་ལ་ཟ་ན་པོ་ཅུ་གེ། ཉིན་གུང་ལ་འདྲེན་ཟ་དགོང་དག་པོ་ཅུ་གེ་ལ། འདྲེ་ཛར་འདི། འདྲེ་ཛར། འདྲེ་ཛར་དེ་ཨ་མ་ས་པེན་ཀོར་སི་ལ། འདྲེ་ཛར་དེ་སབ་ཀོ་རི་ཡ་ལ་ཟ་བ་ཁྲིད་དགོས་སྐོ། ཁྲིད་འདྲེ། ཕ་ལ་ཉུང་ཁ་ལ་ཞུ་རེ་ཞུ། ཨ་ནི་ཡང་བི་ར་དེ་ཁོ་བཏུང་ག་ཁྲིད། རེ་བཏུང་མེད་ནོ་ན་ལ་ཀོ་ལིག། བི་ར་དེ་ཁོ་གྷི་རིས་ལ་ཁྲིད་དགོས་གྷི་རིས་ལ། གྷི་རིས་ཀྱི་ཁང་པ་དཀར་པོ་ཅིག་ཡ་ག་རེ། ས་ལོ་ནི་ཀི་རེད་ག་རེ་འདི་ལ། ས་ཆ་དེ་མིན་ན། ཁྱོད་འདང་མང་འདི་ཙམ་མ་རེད། དེར་ཁྲིད་དགོས་ཁོས་ང་ལ་བི་ར་བཏུང་ག་ཀོ་ཧྥི་དང་ཇ་རིགས་བཏུང་ཡ་ཇ་ར། ཁང་པ་དེ་ག་དེ་མཚོ་འདི་ཚོ་ལྟ་སྲིན་འདི་ཚོ། ཡང་མར་དུ་རྫུན་མ་ལབ་ལ་ང་། འདྲེ་རྫུན་བཤད་དགོས་ན་ཁོ་ཨང་ཀི་དང་པོ་རེད་ད། རེད། གཉིད་ལམ་རྒྱུག་དང་ན་རྒྱུག་མ་རེད། དོན་པོ་རེད་ད། འཛམ་གླིང་ཀུ་རེ་གཉིད་ལམ་ལས་བྱེད་གཉིད་ལམ་རྒྱུག་དང་ན་རྒྱུག་ཡིན་པ། ཁྱོད་ཚོ། འདི་ནས་མ་གང་མང་མང་ཟེར་ན་ཡང་འདི་མང་པོ་བཤད་བསྡད་ཡ་ཅི་ད་ར་ཡང་འདི་རིང་པོ་ཞེ་པོ་ཆགས་ཡ་རེད་ཤག་འདི་ལ། ཡང་ཚེ་ཀྱང་རིང་བཟོས་ཡོང་ར། དེ་འདི་ཀི་ཞིག་མ་མ་དེ། ཀི་ཞིག་བཤད་ཡ་ག་རེ་བཤད་ཡིན་ག་འདི། ག་འདི་ཧེ་ད། ད་ད། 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 པ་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 གོ་ག་འདི། ད་ད། གམ་ཚི་ད། ཨ་ནི། ཨ་ནི། འདི་པན་ཀེག་ནང་ལོགས་ལ་ཀེ་ལ་འདི་པགས་པ་བཤུ་ར་དེ་སུ་ཅིན་བླུགས་ད་ར་ཨ་ནི་འདྲ་བཞིན་ལྟེབ་རྩི་རྒྱབ་ར། ཨ་ནི་འདྲ་བཞིན་ཟ་ད་ཞིམ་པོ་ཞིག་འདུག་ད། ད་ལྟ་ལ་རག་རྒྱུ་ར། ཨ་འདྲ་བཞིན་ཟ་ནི་ཊ་རའི་བྱེད་ད་ཞིམ་པོ་འདུག་ར། སན་ཌི་ཝིཆ་ཟ་བ་རེད། ཞིམ་པོ་འདུག་ད། ནང་ལོགས་ལ་མཚམས་མཚམས། ཅོག་ལེ་འགྲོ་ཏིས་ལོན་ས་ན་ཞིམ་པོ་ཟ་ར་ཀེ་ལ་མཉམ་དུ། ཡ་ད་ཁོ་ད་རེས་ཨིན་ཞིམ་ཤེས་དུ་ད་སྐྲ་དེ་ཚོ་ཀུན་གྱི་སོང་། ག་རེ་ཨིན་ཞིམ། སྐྲ་ག་འདྲ་ཡག་པོ་བ་ཞིག་དེ་ཚང་མ་ལྟ་ད་དེ་ཁོ་སྐྲ་ངས་བར་ད་ར། ད་ངས་ད་ལྟ་ཏིས་དེ་ད་སྐྲ་ཁང་ཞིག་ལས་ཀ་བཏང་ཞིག་མང་པོ་ད། སྐྲ་ངས་བར་ད་སྐྲ་ཚང་མ་ངས་བར་གོ་ར། ད་ཁོང་ཚོ་འགྲོ་ཡ་རེད་ཤག་ཨ་ནི་ཁྱོད་གཉིས་བའི། བའི་བའི། བའི་བའི། བའི། ཐམ་ཨེ་པོ་པོ་ཆི་ཨེ། ཇོ་པོ་ཆི། པོ་པོ་ཆི། ཨུ་ཏུ་ཆི་པོ་པོ་ཆི། ཀ་འདི་ལ་པོ་པོ་ཆི། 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 ཁྱོད་གཉིས་བའི་བའི། ད་མགྱོགས་པོ་རྒྱུགས་ལོ། སློབ་གྲྭ་ལ་ཡག་པོ་ཅིག་རྒྱུགས་ཨ། ཨོ་ད་ཁོ་འགྲོ་ས་ནི་ངེད་ཀྱི་སྤུ་གུ་འོ་མ་སྤྲད་གདོང་པ་འཁྲུ་ཕོར་པ་དེ་ཚོ་བཀྲུ་བྱས་ཡིན་པ། འདི་ཚོ་བྱེད་རྒྱུ་དེ་ཚོ་སྟོན་གི་མེད་ད་ག་ཅི་ཉ་ཁ་སང་ཉི་མ་ཅིག་སྟོན་ཚར་ཡིན་པ། ཨ་ནི་ཚང་མ་རང་འཇགས་འགྲོ་རེད། ད་རིང་ང་སྤུ་གུ་ཆུ་ལོག་ལ་ཨ་ནི་འོག་གོམ་པ་བརྒྱབ་ནས་དེ་ནི་ཕར་ཁྲིད་འགྲོ་ཡ་ཡིན། ཁོ་རང་གི་སྤུ་གུ་བྲེལ་ས་ཞིག་ད་དེ་ནང་ལ་བླུགས་ར། ང་རང་ཆུ་ལོག་ལ་ད་ག་ཆུ་ལོག་ལ་གོམ་པ་ཏིས་རྒྱག་ག་འགྲོ་ཡ་ཡིན། དེ་ནི་མ་ངས་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨ་ནི་གང་མང་མང་གཟིགས་རོགས་གནང་། ཨ་ནི་ཕོར་པ་བཀྲུ་བསྡད་ད་དེ་ཚོ་ད་ང་སྟོན་གི་མེད་ད་ཚང་མ་རང་འཇགས་འགྲོ་ར། ད་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་ཁོ་གཉིས་གཉིས་འགྲོ་ཚར་སོང་། དེ་ནས་མར་ག་ལེ་ག་ལེ་སྟོན་སྟོན་བྱེད་དགོས། ད་ང་ནང་འགྲམ་ནས་གོམ་པ་རྒྱབ་འགྲོ་དེ་ཡ། ངའི་ནང་འགྲམ་དེ་ལ་ཆུ་འབྱོར་ད། དེ་ནས་ཡ་གོམ་པ་རྒྱབ་འགྲོ་དེ་ཨེ་འདྲ་ཅི་ཡོད་དེ། དེ་ནས་ཡ་གོམ་པ་རྒྱབ་འགྲོ། དེ་ཕུལ་སྐོར་ར་ཅིག་རྒྱབ་ཡ་ང་ཆུ་དེ་ཡ། མཚམས་མཚམས་དེ་ལ་འོག་འགྲོ། མཚམས་མཚམས་ཆར་པ་རྒྱབ་ན་ང་ནང་ལ་གོམ་པ་རྒྱབ་ཤག་ཡ། ནང་གི་གློག་ཞིག་དང་ཤིང་གི་དང་། ཨ་ནི་ཁོ་རང་ རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁེར་ཉམས་མཐོང་ནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་གང་རེ་རེ། ངའི་མིག་ཆུ། ད་ཉིན་གུང་ཁ་ལག་ག་རེ་ཅི་ཀིན་བི་ར་ནི་རེ་ག་རེ་ཅིག་ལབ་ད་དེ་ཅིག་བཟོས་ཡིན། བཟོས་སྟངས་ལ་ཤེས་ཀྱི་མེད་ད། ང་ད་ལྟ་གཞི་ནས་སྦྱང་གི་ཡོད་ར། ཅི་ཀིན་བི་ར་ནི་རེ་རྒྱ་གར་ཁ་ལག་ར་ད་དེ། དོ་བ་ལ་སླེབས་ར་ནི་རྒྱ་གར་ཁ་ལག་དེ་ཚོ་ཞིམ་པོ་འགྲོ་ཚོར་ཡ་ཤག་སྔོན་མ་རྒྱ་གར་སླེབས་དུས་རྒྱ་གར་ཁ་ལག་དགའ་པོ་ཅིག་མེད་ད་ར། ད་ངས་ཅི་ཀིན་བི་ར་ནི་བཟོས་སྟངས་སྦྱང་གི་ཡོད་ད། ཡིན་ནའི་ང་བཟོས་སྟངས་ཤེས་ཀྱི་མེད། ཅི་ཀིན་བི་ར་ནི་ཅིག་བཟོས་ཡ་ར། དེ་ཚོ་ནང་ལ་ངས་དེ་ཚོ་བླུགས་ཡ་ཡིན། ཅི་ཀིན་བི་ར་ནི་ནང་ལོགས་ལ་ཡ། ད་དེ་ཆུ་ཚ་བོ་ནང་ཏིས་སྦང་བཞག་པ་འཁྱག་པ་དེ་བཞག་འཁྱག་པ་ནང་བླུགས་བཞག་ར། ཨོ་ཡ་ད་ངས་ཀྱི་བྱ་དེ་འདི་གཏུབ་ཚར་ཡིན་པ། ཨ་ནི་བྱ་དེ་འདི་མེ་རི་ནེཊ་བྱས་ཡིན། ཞོ་གཅིག་བླུགས་ར། ག་སེ་གཅིག་བླུགས། ཨ་ནི་བི་ར་ནི་མ་ས་ལ་གཅིག་བླུགས་ར། ཨ་ནི་ཁ་ལར་དེ་མ་ས་ལ་རེ་ཞིག་ག་རེ་ཡིན་ན་ཧ་གོ་མ་སོང་ཡ། ཨ་ནི་ཚྭ་བླུགས་ཚར་རེད། ཨ་ནི་གཞན་དག་མ་ས་ལ་མང་པོ་དེ་འདྲ་ང་བླུགས་གི་མེད། སྤུ་གུ་ལ་ད་ངས་ལོགས་ཀ་བཟོས་ཡོད་ད་ར། ཨ་ནི་ང་རང་ཟ་ཡ་ང་གཉིས་གཉིས། ང་གཉིས་གཉིས་ཟ་ཡ་ལ་མ་ས་ལ་མང་པོ་བླུགས་གི་མེད་པ་ག་ཅིག་ང་གཉིས་གཉིས་ཀ་ཡང་མ་ས་ལ་མང་པོ་ལ་དགའ་བོ་མེད་པ། ཨ་ནི་དེ་མགྱོགས་པོ་མགྱོགས་པོ་བླུགས། ཨ་ནི་ཁྱོད་ཚོ་ལ་སྟོན་གོ། ཞོ་ག་ཅིག་པགས་པ་བྱ་དེ་ད་དེ་ཡ། ད་མེ་རི་ནེཊ་བྱས་ཚར་ཡིན། དེ། ཆུ་ཚོད་ཕྱེད་ཀ་བཞག་ར། ཨ་ནི་རྗེས་ལ་བཟོས་ཡིན་པ། ད་ང་ད་གིན་ཕྱི་ལོགས་ལ་གོམ་པ་བརྒྱབ་ནས་ནང་ལ་ཡར་སླེབས་ཚར་ཡིན་པ། ཨ་ནི་ཉིན་གུང་ཁ་ལག་བཟོས་ཏེ་ཡོད། ཨ་ནི་ངས་ཁྱེད་ཚོ་ལ་ཁ་ལག་བཟོ་རྒྱུ་དེ་སྟོན་གོ། ད་དེ་ཚལ་གཅིག་རྔོ་ར། མ་སྤྲད་སོང་། ཨ་ནི་ག་རེ་བྱས་སོང་། གྲོད་པ་རྒྱགས་མ་ཟད། ཁོ་སོ་དེ་ཟ་བར་རྒྱག་པ་ཉིན་རེ་རྙོག་དྲ་ཞིག་ཤེས་དེ་ཟ། ཨོ་ད་འདི་སྤུ་གུ་ལ་སྤྲད་རེད། སྤུ་གུ་ཡང་སྙིང་རྗེ་དེ་མ་ས་ལ་དེ་ཟ་གི་མ་ར། སྤུ་གུ། ཡ་ད་ཁ་ལག་བཟོས་ཚར་བ་འདྲ་བོ་འགྲོ་ཡིན། སྤུ་གུ་ག་ཁ་ལག་དེ་ད་འདི་འཚོལ་རྒྱུ་རེད་ཤི་ར། འབྲས་དང་ཅི་ཀིན་དང་བོ་ཀོ་ལི་རེད་ཡ། ཨ་ནི་ད་ངས་བཟོས་བཟོས་ནས་ཕའི་ནལ་རི་ཛལ་དེ་འདི་རེད། ད་ང་བཟོས་སྟངས་སྦྱངས་ཡིན་པ། ཡ་ད་ཁ་ལག་བཟོས་ཚར་ཡིན། ལགས་བི་ར་ནི་བཟོས་སྟངས་སྦྱངས་སྦྱངས་ནས་ད་འདི་རེད། ང་བཟོས་སྟངས་ཤེས་ཀྱི་མེད་པ་བཟོས་སྟངས་སྦྱངས་ཡིན་བྱས་ཙང་། ལགས་ཀྱི་ཕའི་ནལ་རི་ཛལ་དེ་འདི་རེད། ཨ་ནི་འདི་སྤུ་གུ་ག་ཅིག་ཁ་ལག་རེད། འདི་སུབ་ཡོད་རྒྱུ་བྱས། ཁོང་ཚོ་མ་ས་ལ་མང་པོ་ཞེ་དྲག་དགའ་བོ་བྱེད་མི་འདུག་ད་ཆུ་ཚོད་4་པ་ཟིན་འགྲོ་འདུག་ཨ་ནི་ང་བུ་མོ་ཆེ་དེ་ལེན་ག་འགྲོ་ཡིན། དེ་ནས་མ་ཁྱོད་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཁོ་སློབ་གྲྭ་ནས་སླེབས་སོང་ར། ཡ། ཁྱོད་སྐད་ཤིག་སློབ་གྲྭ་ཚར་རེད། ད་ཁོ་འདི་ཟ་ཡ་རེད། ད་རིང་ང་ཤིང་ཏོག་བཏུ་བའི་ར་མ་ཟ། ཨ་ནི་ཁོ་འདི་སྤྲད་ཡིན་པ་དེ། ཤིང་ཏོག་ཐག་ཐག་ཡོད་ཀྱང་དང་ད་དེ། མཚམས་མཚམས་ཤིང་ཏོག་སྤྲད་མ་ར་ན་ངས་འདི་སྤྲད་ཤག་ཡ། ར། ད་ཟ་ཡ། ང་སློབ་གྲྭ་ཚར་སོང་ར། ང་ད་ཚར་སོང་བེ་བེ། ཨོ་ད་གད་སྙིགས་འདི་ཡོད། ཨ་ནི་ང་ཀོ་ཧྥི་ཅིག་བཏུང་ག་འགྲོ་ཡ་ཡིན། དང་པོ་གཉིད་ཡག་པོ་ཁུག་ཡ་ར་མ་ཟ། སྤུ་གུ་ཆུང་བ་དེ་སྙིང་རྗེ་མཚན་ལ་ཞེ་པོ་ངུ་གི། ཁོ་སོ་སྐྱེ་ཡོད་ས་ར། སོ་སྐྱེ་ར་སྤུ་གུ་དེ་ཚོ་སྙིང་རྗེ་ཟབ་ར་རྒྱག་ར། ཨ་ནི་ཁོ་ཚོ་མཚན་ལ་ཉལ་གྱི་མི་འདུག་ཨ། ང་རང་ཡག་པོ་ཉལ་ར་མ་ཟ་འོང་དེ། ཡ་ད་ཆུ་ཚོད་4་པ་རེད་ཤག་ཨ་ནི་ང་4་དང་ཕྱེད་ཀ་ལ་སྤུ་གུ་སློབ་གྲྭ་ལ་ཕར་ལེན་ག་འགྲོ་དགོས་ར། ཨ་ནི་བྱས་ཙང་འདི་མ་ལེན་སྔོན་ལ་ང་འདི་ལ་ཀོ་ཧྥི་ཅིག་བཏུང་ག་སླེབས་ཡིན་པ། ཀོ་ཧྥི་ཅིག་བཏུང་། བག་ལེབ་ཅིག་ཟ། ཨ་ནི་ང་ཁོ་སློབ་གྲྭ་ལ་ཕར་ལེན་ག་འགྲོ་ཡིན། ཨོ་ཨ་ནི་སྤུ་གུ་ཕར་ལེན་མགྱོགས་དང་དེ་ཚོ་ང་སྟོན་གི་མེད། བརྙན་ཐུང་འདི་རིང་པོ་ཞེ་པོ་ཆགས་ཡ་རེད་ཤག་བྱས་ཙང་ཌེ་ལི་བི་ལོག་ཅིག་བཟོས་ཡིན་པ། ད་ག་རང་རེད། བག་ལེབ་ཅིག་ཟ། ཨ་ནི་ཚང་མ་ལོ་བའི། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བའི་བའི།